རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་8པ། ཁ་སང་གི་འཕྲོས། སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་ཨ་རིའི་རླུང་འཕྲིན་ཁང་ནས་བཅར་འདྲི་ཞུས་པའི་ལེ་ཚན་དེ་ནི་མུ་མཐུད་ནས་ཞུ་ཆོག་ཞུ། གསར་འགོད་པ། དེང་སང་རྔ་པ་ཀིརྟི་དགོན་པ་འདི་གསར་འགྱུར་བརྒྱུད་ལམ་མང་པོ་ཞིག་གི་ནང་ཐོན་དང་ཐོན་བཞིན་པ་རེད། རྔ་པ་ཀིརྟི་དགོན་པ་འདི་ཀིརྟི་སྐུ་ཕྲེང་བརྒྱད་པས་ཕྱག་བཏབ་པ་རེད་ཅེས་པའི་ལོ་རྒྱུས་འདུག་རིན་པོ་ཆེ་མཆོག་གིས་རྔ་པ་ཀིརྟི་དགོན་པའི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྔ་པ་ཀིརྟི་དགོན་པ་འདི་ཀིརྟི་སྐུ་ཕྲེང་བརྒྱད་པས་ཕྱག་བཏབ་པའི་དགོན་པ་ཞིག་ཡིན། སྔ་མོ་བཤད་སྲོལ་བྱས་པ་ཡིན་ན། རྒྱལ་པོ་བཞི་འདུས་ཀྱི་དགོན་པ་ཟེར་བའི་བཤད་སྲོལ་ཞིག་ཡོད། རྨེ་བའི་རྒྱལ་པོ་དང་། ཚ་ཁོ་ཅོག་ཙེའི་རྒྱལ་པོ། མགོ་ལོག་ཨ་སྐྱོང་དཔོན་པོ། དབའ་ཤུལ་གསེར་རྟ་བཅས་ཀྱིས་གཙོ་བོ་འགན་ཁུར་འོག་ནས་ཕྱག་བཏབ་པའི་དགོན་པ་ཞིག་ཡིན་པའི་རྒྱུ་མཚན་གྱིས་རྒྱལ་པོ་བཞི་འདུས་ཀྱི་དགོན་པ་ཡིན་ཅེས་ཟེར་སྲོལ་ཡོད། ཆོས་བརྒྱུད་དགེ་འདུན་དང་། འཆད་ཉན། བསླབ་གཉེར། སྒྲིག་ལམ་ཀུན་སྤྱོད་ཡག་པོ། ལྷག་པར་དུ་དེང་སང་ལྟ་བུ་མཚོན་ན། ཕྱོགས་མཐའ་རིས་མེད་ནས་ཡོང་བའི་བསླབ་གཉེར་བ་ཤིན་ཏུ་མང་པོ་འདུས་ས་ཞིག་དང་། དགོན་པ་ཁག་མང་པོ་སློབ་སྦྱོང་བྱེད་སའི་ལྟེ་གནས་ལྟ་བུ་ཞིག་ཏུ་ངོས་འཛིན་གྱི་ཡོད། གྲྭ་ཚང་གི་དབང་དུ་བྱས་ན། མཚན་ཉིད་གྲྭ་ཚང་དང་། རྒྱུད་སྟོད་གྲྭ་ཚང་། དུས་འཁོར་གྲྭ་ཚང་། གསར་དུ་བཙུགས་པའི་སྨན་པ་གྲྭ་ཚང་བཅས་གྲྭ་ཚང་བཞི་ཡོད། དགེ་འདུན་པའི་ཞལ་གྲངས་ནི། གྲངས་ཚོགས་རྒྱས་པའི་སྐབས་སུ་3000ཡས་མས་དང་། རྒྱུན་ལྡན་དུ་གྲྭ་པ་2500ཡས་མས་ཤིག་བཞུགས། གསར་འགོད་པ། དེང་སང་དངོས་ཡོད་དགེ་འདུན་པའི་གྲངས་ག་ཚོད་ཅིག་ཡོད་པ་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། དེང་སང་ག་ཚོད་ཡོད་མེད་ཁ་གསལ་པོ་ཞིག་ཞུ་ཐུབ་ཀྱི་མི་འདུག་སྐབས་གཅིག་ལ་དགོན་པའི་ནང་དུ་གྲྭ་གྲངས་1000མ་ཟིན་ཙམ་ཡོད་པའི་གནས་ཚུལ་ཞིག་དང་། དེའི་རྗེས་སུ་དེ་ལས་ཀྱང་གྲངས་ཉུང་དུ་སོང་ཡོད་པའི་གནས་ཚུལ་ཞིག་ཀྱང་གོ་རྒྱུ་འདུག་བཙན་གནོན་ཤུགས་ཆེན་པོ་བྱས་པའི་སྐབས། གྲྭ་པ་མང་པོ་ཞིག་དགོན་པའི་ནང་དུ་འདུག་མ་ཐུབ་པ་དང་། རྒྱ་ནག་གཞུང་གི་ངོས་ནས་ཀྱང་ནག་ཉེས་འདྲ་མིན་ལ་ཁ་གཡར་ནས་གྲྭ་པ་གང་འཚམ་ཞིག་དགོན་པ་ནས་གནས་དབྱུང་བཏང་བའི་གནས་ཚུལ་ཞིག་ཀྱང་འདུག་དཔེར་ན། ཉེ་ཆར་རྒྱ་ནག་གཞུང་གིས་གྲྭ་པ་60ནང་ཞིག་དགོན་པ་ནས་གནས་དབྱུང་བཏང་ཡོད་པར་མ་ཟད། ཁོང་ཚོའི་ཁང་པ་ཡང་གཞུང་བཞེས་བཏང་བ་ཡིན་ཚུལ་གྱི་ཁྱབ་བསྒྲགས་ཀྱང་བྱས་ཡོད། དེང་སང་དགོན་པའི་ནང་དུ་རྒྱུན་སྡོད་ཀྱི་གྲྭ་པ་ག་ཚོད་ཡོད་མེད་གསལ་པོ་ཞིག་ཤེས་ཐུབ་ཀྱི་མི་འདུག་གསར་འགོད་པ། ཀིརྟི་སྐུ་ཕྲེང་རིམ་བྱོན་གྱི་སྐབས་སུ་ཕྱག་བཏབ་པ་དང་གཞན་གྱིས་ཕུལ་བའི་དགོན་པ་བསྡོམས་40ནང་ཞིག་ཡོད་པའི་ལོ་རྒྱུས་འདུག་དགོན་པ་གཞན་དག་ལས་རྔ་པ་ཀིརྟི་དགོན་པའི་ཐོག་རིག་གནས་གསར་བརྗེའི་སྐབས་སུ་དམ་དྲག་དང་གཏོར་བཤིག་ཆེན་པོ་ཐེབས་ཡོད་པ་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། རིག་གནས་གསར་བརྗེ་ཆེན་མོའི་སྐབས་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་ཡོད་པ་དང་དེ་མ་ཡིན་པའི་བོད་ཀྱི་དགོན་པ་ཡོངས་རྫོགས་ལ་གཏོར་བཅོམ་དང་། ཆོས་ལུགས་ཀྱིས་མཚོན་པའི་བོད་ཀྱི་སྲོལ་རྒྱུན་རིག་གཞུང་ཁག་ལ་ཉམས་ཆག་ཚད་མེད་བཏང་བ་ནི་བོད་ཀྱི་ས་ཁུལ་གཅིག་མཚུངས་ལྟར་ ཡོད་པ་ལས་རྔ་པ་ཀིརྟི་དགོན་པའི་ཐོག་དམིགས་བསལ་གྱིས་གཏོར་བཅོམ་བཏང་བ་དེ་འདྲ་ཡོད་པ་མ་རེད་བསམ་གྱི་འདུག་འོན་ཀྱང་། ལོ་གཅིག་གཉིས་འདི་ནི་རྔ་པ་ཀིརྟི་དགོན་པའི་ཐོག་དམིགས་བསལ་གྱིས་དམ་དྲག་དང་བཙན་གནོན་ཤུགས་ཆེན་པོ་བྱུང་ཡོད། གཙོ་ཆེ་ཤོས་དེ་ས་གནས་དེའི་ལས་བྱེད་པར་ཤེས་ཡོན་མེད་པས་བྱས་པ་ཞིག་ཡིན། ས་གནས་དེའི་ལས་བྱེད་ཀྱིས་དགོན་པ་ཁག་གཞན་དག་ལ་མེད་པའི་བཙན་གནོན་དང་། དགོན་པ་གཞན་ལ་མེད་པའི་དམ་དྲག་དགོན་པ་གཞན་ལ་མེད་པའི་བཙན་གནོན་བྱེད་པའི་སྐབས་ལ་གྲྭ་པ་ཚོ་འུ་ཐུག་ནས་མཐའ་མ་རང་ལུས་ཚུན་ཆད་མེ་སྲེག་བཏང་ནས་མི་རིགས་ཀྱི་བདེ་སྡུག་རང་གི་ལུས་ཐོག་ནས་མཚོན་ཐབས་བྱེད་དགོས་པའི་གནས་ཚུལ་ཛ་དྲག་འདི་དག་རིམ་པ་བྱས་ནས་བྱུང་བ་རེད། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་9པ་ནི། ཁ་སང་གི་ད་ལྟ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་ཨ་རིའི་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པའི་ལེ་ཚན་གྱི་འཕྲོས་དེ་ནས་མར་མུ་མཐུད་ནས་འགྲོ་གི་ཡོད། ཤོག་གྲངས་9པ་ནི་གསར་འགོད་པ། རྔ་པ་ཀིརྟི་དགོན་པ་གཙོས་པའི་རྔ་པ་ས་ཁུལ་དུ་ཉུང་མཐའ་མི་དགུས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་དང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ཡོད། དེར་བརྟེན་རིན་པོ་ཆེ་མཆོག་གིས་ཁོ་རང་ཚོའི་མི་དགུ་དང་འབྲེལ་ཡོད་ནང་མི་ཚོ་ལ་གསུང་འཕྲིན་ག་རེ་གནང་གི་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ། གོང་དུ་བཤད་པ་ལྟར། ལས་འགུལ་དེའི་རིགས་བྱུང་བའི་རྐྱེན་རྩ་ནི། རྒྱ་ནག་གཞུང་གིས་བོད་མི་རྣམས་འུ་ཐུག་ཏུ་བཅུག་པ་ལས་བྱུང་བ་ཞིག་ཡིན། བསམ་བློའི་ཀུན་སྤྱོད་ནི། བོད་སྤྱི་པ་དང་། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་སྲོག་བློས་བཏང་བའི་ཐོག་ནས་ལས་འགུལ་སྤེལ་བ་ཞིག་ཡིན་དུས། བོད་ཀྱི་ཕྱི་ལོགས་སུ་བཞུགས་པའི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པས་གཤིན་པོ་དེ་དག་ཕྱི་མ་ངན་སོང་ངན་འགྲོའི་གནས་སུ་མི་སྐྱེ་བར་དལ་འབྱོར་གྱི་རྟེན་བཟང་པོ་ཞིག་ཐོབ་ནས་སངས་རྒྱས་ཀྱི་བསྟན་པ་དང་མཇལ་བ། བཙོན་ཁང་དུ་ཚུད་པ་དེ་དག་མྱུར་དུ་བཙོན་གྲོལ་ཡོང་བ་དང་། ཚ་གདུང་མནར་གཅོད་ཞི་བའི་ཐུགས་སྨོན་སྐྱབས་འཇུག་གནང་གི་ཡོད། ཐ་ན་ཨ་མ་རྒན་མོ་མ་ཎི་གཅིག་མ་གཏོགས་འདོན་མི་ཤེས་མཁན་ཞིག་ཡིན་ན་ཡང་ཁོང་ཚོའི་ཆེད་དུ་ཡིན་ཟེར་ནས་སྨོན་ལམ་རྒྱག་གི་ཡོད། དེར་བརྟེན། ཁྱེད་ཚོའི་ཤུལ་དུ་ཡོད་པའི་ནང་མི་སྤུན་མཆེད་རྣམས་ཀྱིས་སེམས་ཁྲལ་བྱེད་པའི་ཕན་ཐོགས་མེད་པས་སེམས་ཁྲལ་མི་བྱེད་པར། དཀོན་མཆོག་བསླུ་བ་མེད་པའི་བྱིན་མཐུ་དང་བདེན་སྟོབས་ལ་བརྟེན་ནས་ཁོང་ཚོའི་ཕྱི་མ་རྟེན་བཟང་པོ་ཞིག་ཐོབ་རྒྱུ་རེད་སྙམ་པའི་རེ་བའི་ཐོག་ནས་སེམས་བདེ་པོ་བྱས་ནས་ཡག་པོ་རེད་བསམ། གསར་འགོད་པ། རྒྱ་ནག་གཞུང་གི་མགྲིན་ཚབ་པ་དེ་ཚོས་རང་ལུས་མེར་སྲེག་གི་ལས་འགུལ་དེའི་རིགས་རྣམ་པ་འགྱུར་བའི་དྲག་སྤྱོད་རེད་ཟེར་ནས་བཤད་ཀྱི་ཡོད། སྐད་ཆའི་བཤད་ཕྱོགས་དེ་དག་ལ་རིན་པོ་ཆེར་བཀའ་ལན་གནང་རྒྱུ་འདྲ་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ད་ལྟའི་ལས་འགུལ་འདི་ཁོང་ཚོས་འཆར་གཞི་ལྡན་པའི་ཐོག་ནས་ལས་ཀ་བྱས་པ་དེ་འདྲ་ཞིག་གཏན་ནས་མ་རེད། འུ་ཐུག་པའི་མཆོང་རྒྱག་ཟེར་བ་དེ་རེད། འུ་ཐུག་པའི་ཐོག་ནས་ལས་འགུལ་དེའི་རིགས་བྱུང་བ་མ་གཏོགས། ཁོང་ཚོ་རྒྱབ་ལོགས་ནས་སྐུལ་འདེད་དང་སྐུལ་སློང་བྱེད་མཁན་གཏན་ནས་མེད། གཞན་ཞིག་གིས་ངན་སྤྱོད་བྱས་པ་ལ་བརྟེན་ནས་ལས་འགུལ་འདིའི་རིགས་ཡོང་ཐུབ་པ་ཞིག་ གཏན་ནས་མ་རེད། གལ་སྲིད་གཞན་ཞིག་གིས་ངན་སྤྱོད་བྱས་ཏེ། ཁྱོད་ཚོ་ཤི་དགོས་ཀྱི་འདུག་ཟེར་ན། ཤི་རོགས་བྱེད་ཀྱི་མ་རེད། ལས་འགུལ་འདིའི་མགོ་མཇུག་ཡོངས་རྫོགས་ལས་འགུལ་སྤེལ་མཁན་སོ་སོའི་ངོས་ནས་བསམ་བློ་བཏང་སྟེ་ཐག་གཅོད་པ་ཞིག་མ་གཏོགས། སུ་གང་གིས་ཀྱང་སྐུལ་མ་བྱས་པ་ལ་བརྟེན་ནས་བྱུང་བའི་ལས་འགུལ་ཞིག་གཏན་ནས་མིན་པ་རྒྱ་བོད་གཉིས་ཀས་ཤེས་ཀྱི་ཡོད། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་10པ་ནི། ཨ་རིའི་རླུང་འཕྲིན་ཁང་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུས་པའི་ལེ་ཚན་སྐལ་བཟང་གི་ཤུལ་མཚམས་ནས་མུ་མཐུད་ནས་ཞུ་ཆོག་པ་ཞུ། དྲག་སྤྱོད་དང་རྣམ་པ་འགྱུར་བའི་དྲག་སྤྱོད་རེད་ཟེར་བ་དེ་རྒྱ་ནག་གཞུང་འུ་ཐུག་ནས་བཤད་པའི་གཏམ་ཅིག་རེད། ལས་འགུལ་དེའི་རིགས་དྲག་སྤྱོད་རེད་ཟེར་བ་དེ་གཏན་ནས་བདེན་པ་མ་རེད། རང་ཉིད་མ་གཏོགས་གཞན་སུ་ལའང་འཚེ་བ་ཏིལ་འབྲུ་ཙམ་ཡང་བྱས་མེད། སོ་སོས་སོ་སོའི་ཕུང་པོ་མེ་སྲེག་བཏང་ནས་མཆོད་འབུལ་བྱས་པ་ལས་ཐ་ན་ངོ་རྒོལ་ཡང་མ་རེད། རྒྱ་ནག་གཞུང་ལ་མཆོད་འབུལ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་འཇུག་དགོས། ང་ཚོ་ལ་རང་དབང་དགོས་ཟེར་ནས་རང་གི་དགོས་འདུན་ཞུས་པ་མ་གཏོགས། རྒྱལ་ཁབ་མགོ་རྟིང་སློག་པ་དང་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་འདི་འདྲ་ཞིག་གཏན་ནས་མ་རེད། མཆོད་འབུལ་འདི་དག་རྒྱ་ནག་དབུས་གཞུང་གི་མཐོ་རིམ་དཔོན་པོ་རྣམས་ཀྱི་སྙན་དུ་སོན་པ་ཞིག་དང་། ལྷག་པར་འཛམ་གླིང་མི་མང་གི་སྙན་དུ་སོན་པའི་ཆེད་དུ་འབོད་སྒྲ་བསྒྲགས་པ་ཞིག་རེད། འཛམ་གླིང་ཡོངས་གྲགས་སུ་དྲག་སྤྱོད་པ་ཟེར་བའི་ཆབ་སྲིད་ཀྱི་མིང་ཚིག་དེ་འཇུག་ས་ནི། མེ་མདའ་དང་འབར་རྫས་འཁྱེར་ནས་རྒྱལ་ཁབ་དང་མང་ཚོགས་ཀྱི་བདེ་འཇགས་ལ་དངོས་སུ་གཏོར་བཤིག་གཏོང་མཁན་གྱི་རིགས་ལ་ཟེར་གྱི་ཡོད། རང་གིས་རང་གི་ཕུང་པོ་མེ་སྲེག་བཏང་བ་ནི་དེ་ལྟ་བུའི་དྲག་སྤྱོད་གཏན་ནས་མ་རེད། སྤྱིར་རྒྱལ་སྤྱིའི་ཐོག་ཡོངས་སུ་གྲགས་པའི་འཚེ་བ་མེད་པའི་ལས་འགུལ་ཟེར་བ་ཞིག་ཡོད། འཚེ་བ་མེད་པའི་ལས་འགུལ་ལ་རིམ་པ་མ་འདྲ་བ་སྣ་ཚོགས་ཡོད་པ་ལས། རང་གིས་རང་ཉིད་ལ་བཟའ་བཏུང་བཀག་སྟེ་ལྟོགས་སྐོམ་བརྒྱབ་ནས་རང་ཤི་རྒྱག་རྒྱུ་དང་། ཡང་ན་རང་གིས་རང་གི་ལུས་ཕུང་ལ་མེ་བརྒྱབ་ནས་ཤི་བ་ནི་འཚེ་བ་མེད་པའི་ལས་འགུལ་མཐར་ཐུག་པ་དེ་རེད། བོད་ནང་གི་ད་ལྟའི་ལས་འགུལ་པ་ཁོང་ཚོས་འཚེ་བ་མེད་པའི་ཆབ་སྲིད་ཀྱི་ཐབས་ཚུལ་ཚད་མཐོ་ཤོས་དེ་ལག་ལེན་དུ་བསྟར་ནས་ལས་འགུལ་སྤེལ་གྱི་ཡོད་པས་དྲག་སྤྱོད་ཀྱི་རིགས་སུ་གཏན་ནས་མི་འགྲོ། གསར་འགོད་པ། ཁོང་ཚོའི་མཆོད་འབུལ་ལ་རྒྱ་ནག་གི་འགོ་ཁྲིད་དང་རྒྱལ་སྤྱིའི་ཐོག་གི་དོ་སྣང་དང་རྒྱབ་སྐྱོར་གྱི་ཚད་གཞི་ག་འདྲ་ཞིག་ཏུ་སླེབས་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱ་ནག་གི་དཔོན་པོ་ཚོས་དོ་སྣང་ག་འདྲ་བྱེད་ཀྱི་ཡོད་མེད་བཤད་ཚོད་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་རྒྱ་ནག་དབུས་གཞུང་གི་དཔོན་པོ་ཚོས་སྐབས་རེ་ས་གནས་ཀྱི་ལས་བྱེད་ཚོའི་ཐོག་ལ་དབང་ཆ་དང་ནུས་པ་ཆ་ཚང་སླེབས་ཐུབ་ཀྱི་མེད་པའི་རྣམ་པ་ཤུགས་ཆེན་པོ་མཐོང་གི་འདུག་གནས་ཚུལ་གཞན་ཞིག་ནི་ས་གནས་ཀྱི་ལས་བྱེད་ཚོས་རྟག་ཏུ་དབུས་གཞུང་གི་དཔོན་པོ་ཚོ་མགོ་སྐོར་གཏོང་རྒྱུ་གོམས་གཤིས་ཆེན་པོ་ཡོད། དཔེར་ན། སྔོན་མ་ཧུའུ་ཡོ་པང་གིས་ས་གནས་ལས་བྱེད་ཚོས་ལྷ་ས་རང་སྐྱོང་ལྗོངས་ཀྱི་གནས་ཚུལ་ང་ཚོར་མཁོ་སྤྲོད་བྱེད་པའི་སྐབས་ང་ཚོ་མགོ་སྐོར་བཏང་འདུག་ཅེས་དངོས་སུ་ཁས་ལེན་གནང་ཡོད། དེང་སང་ཡང་ས་གནས་ཀྱི་ལས་བྱེད་རིམ་པས་དབུས་གཞུང་ལ་སྙན་ཞུ་ཕུལ་བའི་སྐབས། ས་གནས་ས་ཐོག་གི་གནས་ཚུལ་ངོ་མ་ཇི་བཞིན་འབུལ་གྱི་ཡོད་པ་རེད་བསམ་པ་ཞིག་གཏན་ནས་ཡོང་གི་མེད། དབུས་གཞུང་གིས་ཀྱང་ས་གནས་ལས་བྱེད་པའི་ཐོག་བཀའ་བཏང་བའི་སྐབས་ཀྱང་ས་གནས་ལས་བྱེད་ཚོས་ཉན་གྱི་ཡོད་དམ་མེད་དེ་ལའང་ཐེ་ཚོམ་ཡོང་གི་འདུག་རྒྱ་ནག་དབུས་གཞུང་གི་ལས་བྱེད་ཚོའི་སྙན་དུ་ཇི་བཞིན་སླེབས་ཐུབ་ཡོད་མེད་ང་ཚོས་གཏན་ནས་བཤད་ཚོད་ཐུབ་ཀྱི་མི་འདུག་རང་གི་ཨ་མཆོག་ལག་པས་བཀབ་ནས་དྲིལ་བུ་རྐུ་མར་བརྐུས་ཟེར་བའི་རྒྱ་ནག་གི་གཏམ་དཔེ་ཡོད་པ་བཞིན། དེང་སང་རྒྱ་ནག་གཞུང་གི་བྱེད་སྟངས་མང་པོ་ཞིག་དེ་དང་འདྲ་པོ་རེད། རྒྱ་ནག་གཞུང་གིས་རང་གི་མངའ་ཁོངས་ཀྱི་མང་ཚོགས་ལ་མགོ་སྐོར་གཏོང་གང་ཐུབ་བྱས་ནས། གནས་ཚུལ་རྫུན་མ་རྐྱང་པ་བཤད་པ་མ་གཏོགས། ཕྱི་ལོགས་སུ་གནས་ཚུལ་བདེན་པ་ཁྱབ་བསྒྲགས་ག་ཚོད་འགྲོ་ཡི་ཡོད་མེད་ལ་དོ་སྣང་ཙམ་ཡང་བྱེད་ཀྱི་མེད། རྒྱ་ནག་གཞུང་གི་མགྲིན་ཚབ་པས་སྐད་ཆ་བཤད་པའི་སྐབས་གནས་ཚུལ་དངོས་ཡོད་བཤད་མི་ཐུབ་པའི་ཐོག་ཁ་ཕར་གཡོག་ཁ་ཕར་གཡོག་ཚུར་གཡོག་ཤ་སྟག་བྱས་ནས་བཤད་ཀྱི་ཡོད། གནས་ཚུལ་གྱི་ཕྱོགས་མང་པོ་ནས་བལྟས་པའི་སྐབས། རྒྱ་ནག་དབུས་གཞུང་གི་མཐོ་རིམ་དཔོན་པོ་ཚོས་ས་གནས་ས་ཐོག་གི་གནས་ཚུལ་ཇི་བཞིན་གསལ་པོ་མཁྱེན་གྱི་མི་འདུག་སྙམ། འཛམ་གླིང་རྒྱལ་སྤྱིའི་ཐོག་རྒྱལ་ཁབ་དང་མི་མང་པོ་ཞིག་གིས་དངོས་ཡོད་གནས་ཚུལ་ཇི་ལྟ་བ་བཞིན་གསན་གྱི་ཡོད། རང་གི་ཕུང་པོ་མེ་སྲེག་བཏང་ནས་རང་གི་ཚེ་སྲོག་གི་བདེན་པ་ངོ་མ་དེ་ཁྱབ་བསྒྲགས་བྱེད་པའི་སྐབས། བདེན་པ་ངོ་མ་ཡིན་པའི་ངོས་འཛིན་བྱེད་པར་དཀའ་ངལ་མེད། ལམ་སེང་ངོས་འཛིན་བྱེད་ཐུབ་ཀྱི་ཡོད། སྡུག་བསྔལ་འཁྱོལ་དཀའ་བ་ཞིག་ཡོད་འདུག་སྙམ་པ་ཞིག་འཛམ་གླིང་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་། དྲང་བདེན་དང་ཞི་བདེ་ལ་དགའ་བའི་མང་ཚོགས་ཡོངས་ཀྱིས་གསལ་པོ་མཁྱེན་ཐུབ་ཀྱི་ཡོད། མཁྱེན་པའི་ཐོག་ནས་རྒྱབ་སྐྱོར་ཡང་གང་འཚམ་ཞིག་གནང་གི་ཡོད། གསར་འགོད་པ། རྔ་པ་ཀིརྟི་དགོན་པ་ནི་ཀིརྟི་དགོན་ཁག་40་ལྷག་ཅིག་ཡོད་པའི་ནང་གི་དགོན་པ་ཅིག་རེད། ཀིརྟི་དགོན་པ་གཞན་དག་ལ་འདི་བཞིན་དྲག་གནོན་དང་དཀའ་སྡུག་ཡོང་གི་ཡོད་པ་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཀིརྟི་དགོན་ཁག་སྤྱི་ཡོངས་ཀྱི་ཐོག་ལ་བོད་ནང་གི་དགོན་པ་གཞན་དག་ལས་བཙན་གནོན་ཆེ་ཙམ་ཡོད། དཔེར་ན་དེ་སྔོན་རྔ་པ་ཀིརྟི་དགོན་པ་ལ་གྲྭ་གཞོན་ཚོས་རིག་གནས་སློབ་སྦྱོང་བྱེད་སའི་སློབ་གྲྭ་ཞིག་ཡོད་པ་དང་། སྟག་ཚང་ལྷ་མོ་ཀིརྟི་དགོན་པ་ལ་གཙོ་བོ་གྲྭ་གཞོན་ཚོས་རིག་གནས་སློབ་སྦྱོང་བྱེད་སའི་སློབ་གྲྭ་ཞིག་ཡོད་པ་དེ་གཉིས་ཀ་རིམ་པ་བྱས་ཏེ་སྒོ་བརྒྱབ་ནས་སློབ་གྲྭ་འཚོགས་བཅུག་མེད། དེ་བཞིན་དུ་རྔ་པ་ཀིརྟི་དགོན་པ་དང་སྟག་ཚང་ལྷ་མོ་ཀིརྟི་དགོན་པ་གཉིས་ཀར་དགོན་པ་གཞན་དག་ལ་ཉེན་རྟོག་པའི་ལས་ཁུངས་མ་བཙུགས་པའི་གོང་ནས་ཉེན་རྟོག་པའི་ལས་ཁུངས་བཙུགས་ནས་ཉེན་རྟོག་པ་གཏན་སྡོད་བྱེད་ཀྱི་ཡོད། ཕྱོགས་ཡོངས་ནས་བཙན་གནོན་གྱི་གནས་ཚུལ་དགོན་པ་གཞན་ལས་ཤུགས་ཆེ་ཙམ་ཞིག་སྔོན་མ་ནས་ཡོད། འོན་ཀྱང་། ད་ལོའི་གནས་ཚུལ་འདི་ཡི་ཐོག་རྔ་པ་ཀིརྟི་དགོན་པ་མ་གཏོགས་སྟག་ཚང་ལྷ་མོ་ཀིརྟི་དགོན་པས་མཚོན་པའི་ཀིརྟི་དགོན་ཁག་གཞན་དག་ཐོག་དམིགས་བསལ་གྱི་དམ་དྲག་དངོས་སུ་བྱེད་ཀྱི་མི་འདུག། གསར་འགོད་པ། རིན་པོ་ཆེ་མཆོག་གིས་གོང་དུ་གསུངས་པ་བཞིན་ཀིརྟི་དགོན་གྲོང་གཉིས་ཀ་ཤིན་ཏུ་རྒྱ་ཆེན་པོ་ཡིན་པར་བརྟེན། ཀིརྟི་དགོན་གྲོང་སྤྱི་ཡི་ཐོག་རིན་པོ་ཆེས་དམིགས་བསལ་གྱི་བཀའ་སློབ་ག་རེ་གནང་གི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཀིརྟི་དགོན་གྲོང་ཟེར་ནའང་འདྲ། ཕ་ཡུལ་གཅིག་པའི་འབྲེལ་ཡོད་སྐྱ་སེར་ཡོངས་རྫོགས་ལ་བརྒྱུད་ལམ་འདྲ་མིན་གྱི་ཐོག་ནས་སྐད་ཆ་ཐེངས་འགའ་ཤས་བཤད་ཟིན་པས་ད་ཐེངས་དམིགས་བསལ་ཞུ་རྒྱུ་མང་པོ་མེད། དང་པོ། ངས་རྒྱུན་ལྡན་དུ་བཤད་དང་ཤོད་བཞིན་པ་ལྟར། བོད་མི་རིགས་ལ་ཁྱད་ཆོས་ཐུན་མོང་མ་ཡིན་པ་ཞིག་ཡོད་པ་ནི་ཡ་རབས་སྤྱོད་བཟང་རེད། ང་ཚོ་བོད་མི་རིགས་ལ་ཡོད་པའི་ཡ་རབས་སྤྱོད་བཟང་འདི་ཉམས་ཆག་ཏུ་མི་འགྲོ་བའི་ཆེད། བོད་མི་ཡོངས་རྫོགས་ཀྱིས་འགན་བླངས་ནས་རྒྱུན་འཛིན་ཡོང་ཐབས་ལ་འབད་བརྩོན་གནང་དགོས་ཀྱི་ཡོད། འཛམ་གླིང་ནང་ཡ་རབས་སྤྱོད་བཟང་མེད་པའི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་དུས། ང་ཚོ་སྤྱི་ཚོགས་ནང་ མུ་མཐུད་ཡ་རབས་སྤྱོད་བཟང་རྒྱུན་འཛིན་ཐུབ་པ་གནང་དགོས། བོད་རིགས་ནང་ཁོངས་ལ་འཆམ་མཐུན་དགོས་ཀྱི་ཡོད་པར་མ་ཟད། རྒྱ་བོད་མི་རིགས་ཀྱི་བར་ཡིན་ནའང་ངེས་པར་དུ་འཆམ་མཐུན་དགོས། ང་ཚོའི་འཐབ་རྩོད་འདི་རྒྱ་བོད་མི་རིགས་བར་གྱི་འཐབ་རྩོད་ཅིག་མིན་པར། རྒྱ་ནག་གཞུང་དང་བོད་མི་རིགས་བར་གྱི་བདེན་པ་དང་རྫུན་པའི་འཐབ་རྩོད་ཡིན་དུས། རྒྱ་བོད་མི་རིགས་བར་དུ་འཆམ་མཐུན་ཡོང་ཐབས་ལ་འབད་བརྩོན་ཕྱོགས་གཉིས་ཀ་ནས་གནང་དགོས། ལྷག་པར་ཛ་དྲག་གི་གནས་ཚུལ་བྱུང་བའི་སྐབས། དྲང་པོས་དམག་མི་དང་གདོང་ཐུག་མི་རྒྱག་རྒྱུ་འདི་གལ་ཆེན་པོ་ཡིན། དྲག་པོའི་དཔུང་དམག་དང་གདོང་ཐུག་བྱས་པ་ཡིན་ན། རང་གཞན་གཉིས་ཀར་དཀའ་ངལ་འཕྲད་རྒྱུ་ལས་ཕན་ཐོགས་གང་ཡང་མེད། གཉིས་པ། བོད་རིགས་ན་གཞོན་ཚོས་རང་གི་སྐད་ཡིག་གིས་མཚོན་པའི་ཤེས་ཡོན་སློབ་སྦྱོང་གནང་དགོས་པ་འདི་ཤིན་ཏུ་གལ་ཆེན་པོ་རེད། སྐྱབས་མགོན་རྒྱལ་བ་རིན་པོ་ཆེ་རྒྱ་གར་དུ་ཕེབས་ནས་ལས་དོན་དང་པོ་བོད་རིགས་ན་གཞོན་ཚོར་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུའི་ཐད་སྐུ་ངལ་བསྐྱོན་པ་རེད། ད་ལྟའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ཡིན་ན་ཡང་། ཤེས་ཡོན་སློབ་སྦྱོང་ཤིན་ཏུ་གལ་གནད་ཆེ་ཤོས་སུ་བརྩི་གི་ཡོད། བོད་ནང་དུ་ཡིན་ན་ཡང་ན་གཞོན་སྐྱ་སེར་མེད་པར་ཚང་མས་སློབ་སྦྱོང་ཐོག་ཤུགས་རྒྱག་དགོས། བོད་མིའི་ཆོས་དང་རིག་གཞུང་གི་ཐོག་ནས་བོད་འདི་འཛིན་དགོས་པ་མ་གཏོགས། ཆོས་དང་རིག་གཞུང་ཕར་བཞག་ནས། དགོངས་དག་ཏུ། བོད་མིའི་ཆོས་དང་རིག་གཞུང་གི་ཐོག་ནས་བོད་འདི་འཛིན་དགོས་པ་མ་གཏོགས། ཆོས་དང་རིག་གཞུང་ཕར་བཞག་ནས་རང་གི་མི་རིགས་དང་རྒྱལ་ཁབ་འཛིན་སྐྱོང་བྱ་ཐབས་གཞན་ཞིག་མེད། ང་ཚོས་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ལ་འཐུས་ཤོར་མ་སོང་བ། ཆོས་འཆད་ཉན་དང་། ཆོས་དང་རིག་གཞུང་འཛིན་སྐྱོང་བྱ་དགོས་པ་འདི་གནད་འགག་ཆེན་པོ་རེད། བོད་མི་སྐྱ་སེར་རྒན་གཞོན་མེད་པའི་བོད་རང་གི་སྐད་ཡིག་དང་། བོད་ཀྱི་སྐད་ཡིག་ཐོག་ཏུ་ཡོད་པའི་བོད་མིའི་སྲོལ་རྒྱུན་གྱི་ཆོས་དང་རིག་གཞུང་། དེང་རབས་ཀྱི་ཤེས་ཡོན་བཅས་ལ་སློབ་སྦྱོང་ཚད་མཐོན་པོ་གནང་དགོས་པ་འདི་ང་ཚོ་བོད་མི་རིགས་ལ་ད་ལྟའི་གནས་སྐབས་འདིར་ཤིན་ཏུ་གལ་ཆེན་པོ་རེད་ཅེས་ནན་པོ་བྱས་ནས་ཞུ་འདོད་བྱུང་། གསུམ་པ། དེང་སང་ལྷག་དཀར་སྲུང་བརྩི་བྱེད་པའི་ལས་འགུལ་ཞིག་བོད་ཕྱི་ནང་གཉིས་ཀའི་ནང་སྤེལ་དང་སྤེལ་བཞིན་པ་རེད། འདི་ནི་རྒྱ་ནག་གཞུང་གིས་མཚོན་པའི་སུ་གང་ལ་གནོད་སྐྱོན་མེད་པའི་ལས་འགུལ་ཞིག་རེད། བོད་པས་བོད་སྐད་ཤོད་དགོས་རྒྱུ་དང་། བོད་པས་བོད་ཆས་གྱོན་རྒྱུ། བོད་པས་བོད་ཟས་ཟ་རྒྱུ། བོད་པས་རྒྱུན་སྲོལ་གྱི་བྱེད་སྒོ་སྣ་ཚོགས་སྤེལ་རྒྱུ། ཐ་ན་སྐྲ་འཇོག་ལུགས་ཚུན་ཆད་ཚུལ་མཐུན་བྱ་བ་སོགས་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ནི་བོད་པ་ཞིག་གིས་བྱེད་ཆོག་པར་མ་ཟད། ཁྲིམས་ཐོག་ནས་དགག་བྱ་མེད་པར་བྱ་སྤྱོད་ཤ་སྟག་རེད། ལྷག་དཀར་གྱི་ལས་འགུལ་འདི་མུ་མཐུད་ནས་རྒྱུན་འཛིན་དང་ཁྱབ་སྤེལ་གཏོང་ཐུབ་པ་ཡིན་ན། བོད་ཀྱི་སྐད་ཡིག་ཡིན་ན་ཡང་རང་བཞིན་གྱིས་སྲུང་སྐྱོབ་བརྟན་པོ་བྱེད་ཐུབ། བོད་པའི་གོམས་སྲོལ་ཡིན་ན་ཡང་རང་བཞིན་གྱིས་སྲུང་སྐྱོབ་ཐུབ་པས། བོད་ཕྱི་ནང་གི་བོད་མི་ཡོངས་རྫོགས་ཀྱིས་ལྷག་དཀར་གྱི་ལས་འགུལ་ནང་དུ་མཉམ་ཞུགས་གནང་དགོས་ཀྱི་འདུག་ཅེས་རེ་འདུན་ཞུ་རྒྱུ་ཡིན། བཞི་པ། བོད་པའི་ཚོང་པ་ཚོ་ཡིན་ན། ང་ཚོར་དཔལ་འབྱོར་ལ་བརྟེན་དགོས་ཀྱི་ཡོད་དུས། དཔལ་འབྱོར་ཡར་རྒྱས་གཏོང་དགོས་ཀྱི་རེད། དཔལ་འབྱོར་ཡར་རྒྱས་འགྲོ་བའི་ཐབས་ཤེས་སྣ་ཚོགས་ལ་བསམ་བློ་གཏོང་དགོས། དཔལ་འབྱོར་ཡར་རྒྱས་འགྲོ་བའི་ཆེད་དཀའ་ལས་རྒྱག་དགོས། དཔེར་ན། ཕྱི་རྒྱལ་ཁབ་ཀྱི་ཚོང་པ་དང་དཔལ་འབྱོར་ཡོད་མཁན་མང་པོ་ཞིག་གིས་དཔལ་འབྱོར་གྱི་ཁེ་བཟང་ལེན་རྒྱུའི་ཆེད་དུ་རྒྱ་ནག་ནང་དུ་ཁ་གདངས་ནས་ཡོད་དུས། བོད་ནས་ཀྱི་བོད་མི་ཚོང་པ་ཚོ་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཏུ་སོང་ནས་ལས་གཞི་འདྲ་མིན་བཙུགས་ཏེ་དཔལ་འབྱོར་རྒྱ་སྐྱེད་གཏོང་ཐབས་བྱ་དགོས་པ་འདི་གལ་ཆེན་པོ་རེད། ལྷག་པར་བོད་པའི་ཚོང་པ་མང་པོ་མཉམ་འབྲེལ་གྱི་ལས་གཞི་རྒྱ་ཆེན་པོ་འཛུགས་པ་སོགས་ཀྱི་དཔལ་འབྱོར་ཐོག་ཤུགས་རྒྱག་དགོས། འོན་ཀྱང་། བོད་རིགས་ཚོང་པ་ཚོས་བོད་ཀྱི་ཁོར་ཡུག་ལ་སྲུང་སྐྱོབ་བྱ་དགོས་པ་འདི་གལ་ཆེན་པོ་ཡིན་པའི་ངོས་འཛིན་ཡོད་དགོས། བོད་རིགས་ཚོང་པ་རེ་ཟུང་ལ་བསམ་རྒྱ་དང་ཤེས་རྒྱ་མེད་པའི་དབང་གིས། རྒྱ་མི་རིགས་དང་མཉམ་འབྲེལ་གྱིས་བོད་ཀྱི་ས་ཁུལ་དུ་གཏེར་ཁ་སྔོག་འདོན་དང་། ཤིང་ནགས་གཅོད་འབྲེག་ཁོར་ཡུག་ལ་གནོད་པའི་ས་བརྐོ་རྡོ་སློག་གི་ལས་གཞི་སྣ་ཚོགས་མཉམ་འབྲེལ་གྱིས་སྤེལ་གྱི་ཡོད་པའི་གནས་ཚུལ་ཞིག་གོ་རྒྱུ་འདུག་རང་གི་ཕ་ས་རང་གིས་འཕྲོ་བརླག་གཏོང་རོགས་བྱས་ནས་དངུལ་ཕྲན་བུ་རག་ནའང་ཕན་ཐོགས་གང་ཡང་མེད་པ་མ་ཟད། བོད་མི་རིགས་ལ་མ་འོངས་ཕུགས་རྒྱང་རིང་པོའི་འཚོ་བའི་མདུན་ལམ་ལ་གནོད་ཚབས་ཆེན་པོ་ཡོང་གི་ཡོད་དུས། མ་འོངས་པར་གཟབ་གཟབ་གནང་དགོས། དཔལ་འབྱོར་རྒྱ་སྐྱེད་དང་ཡར་རྒྱས་གཏོང་དགོས་ཀྱི་ཡོད་ན། གོང་དུ་ཞུས་པ་ལྟར་འཛམ་བུ་གླིང་གི་ཚོང་པ་དང་དཔལ་འབྱོར་གྱི་མ་རྩ་ཆེན་པོ་ཡོད་མཁན་མང་པོ་ཞིག་གིས་ཁ་གདངས་ནས་འགྲོ་སའི་རྒྱ་ནག་ནང་དུ་སོང་ནས་དཔལ་འབྱོར་གྱི་ལས་གཞི་འདྲ་མིན་འཛུགས་ཐབས་བྱེད་དགོས། ཚད་གཞི་ལྡན་པའི་ལས་གཞི་འདྲ་མིན་གྱི་ཐོག་རང་གི་མ་རྩ་འཛུགས་ཐབས་བྱ་དགོས་ཀྱི་འདུག་ཅེས་ཞུ་འདོད་བྱུང་། ལྔ་པ། སློབ་གྲྭ་ཐོན་པའི་བོད་རིགས་ན་གཞོན་ཚོས་རང་རང་གི་ནུས་པ་དང་འཚམས་པའི་དམིགས་བསལ་གྱི་ལས་གཞི་སྣ་ཚོགས་ཐོག་སློབ་སྦྱོང་བྱེད་དགོས་པ་འདི་བོད་རིགས་སྤྱི་སྒེར་གཉིས་ལ་ཤིན་ཏུ་གལ་ཆེན་པོ་རེད། དེང་སང་བོད་དུ་ལས་རིགས་འདྲ་མིན་མང་པོ་ཞིག་གི་ཐོག་རྒྱ་མི་རིགས་རང་བཞིན་གྱིས་སྡོད་དགོས་པར་ཆགས་ཀྱི་ཡོད། ལས་རིགས་མང་པོའི་ཐོག་རྒྱ་མི་རིགས་སྡོད་དགོས་པའི་རྒྱུ་མཚན་གཙོ་བོ་ནི། བོད་མི་རིགས་ཀྱི་ནང་དུ་ལས་རིགས་དེ་དག་གི་ཐོག་ལས་ཀ་བྱེད་ཐུབ་མཁན་གྱི་བོད་མི་ལས་བྱེད་ཚད་ལྡན་མེད་པའི་སྐྱོན་ཞིག་ཡོད། བོད་རིགས་ན་གཞོན་ཚོས་ལས་རིགས་འདྲ་མིན་ཐོག་རང་རྐྱ་འཕེར་བའི་སློབ་སྦྱོང་ཚད་མཐོན་པོ་བྱེད་དགོས་པ་འདི་གལ་ཆེན་པོ་རེད། ལས་རིགས་འདྲ་མིན་གྱི་སློབ་སྦྱོང་བྱས་པ་ཡིན་ན། རང་ཉིད་ཀྱི་སྒེར་པའི་འཚོ་བ་ལ་ཕན་པར་མ་ཟད། བོད་མི་རིགས་ཀྱི་ལས་དོན་ཡོངས་རྫོགས་བོད་མི་རང་གི་ངོས་ནས་བྱེད་ཐུབ་པའི་གོ་སྐབས་ཀྱང་ཐོབ་ཡོང་གི་རེད། གཞི་རྩ། བོད་མི་རིགས་འདི་བརྩོན་འགྲུས་ཆེན་པོ་དང་རྣམ་དཔྱོད་བཀྲ་བོ་ཡོད་མཁན་ཞིག་ཡིན་དུས། བོད་མི་རིགས་ཀྱི་ནུས་པ་དེ་ལས་རིགས་འདྲ་མིན་ཐོག་འཁྱེར་དགོས་ཀྱི་འདུག་དྲུག་པ། ཕ་མ་ཚོ་ཡིན་ན་ཡང་རང་གི་བུ་ཕྲུག་རྣམས་ངེས་པར་སློབ་སྦྱོང་ལ་བཏང་ནས་སློབ་སྦྱོང་བྱེད་དུ་འཇུག་དགོས། བུ་ཕྲུག་སློབ་གྲྭ་མ་བཏང་བར་ མི་ཚེ་འཕྲོ་བརླག་ཏུ་བཏང་ན་སྤྱི་སྒེར་གཉིས་ཀར་གྱོང་ཆེན་པོ་རེད། བོད་པའི་བུ་ཕྲུག་རྣམས་འཕྲོ་བརླག་ཏུ་སོང་བ་ལས་ལྷག་པའི་ང་ཚོ་གྱོང་རག་རྒྱུ་གཞན་མེད། ང་ཚོའི་མི་རབས་རྗེས་མ་འཕྲོ་བརླག་ཏུ་སོང་ཚེ། བོད་མི་རིགས་ཀྱི་མདུན་ལམ་བརླག་འགྲོ་གི་རེད། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་པ་ལ་མི་ཐོག་ནས་མི་ཐོག་བརྒྱུད། མི་ཐོག་ནས་མི་ཐོག་བརྒྱུད་དེ་སྲུང་སྐྱོབ་བྱ་དགོས། ཤེས་ཡོན་མེད་ན་ཆོས་དང་རིག་གཞུང་སྲུང་སྐྱོབ་གང་འདྲ་བྱས་ནས་བྱ་རྒྱུ་ཡིན་ནམ། ང་ཚོས་མི་ཐོག་རྗེས་མ་འདི་གསོ་སྐྱོང་ཡག་པོ་བྱ་དགོས། བདུན་པ། མི་ཐོག་རྗེས་མ་ཤེས་ཡོན་ལྡན་པ་དང་སྤྱོད་ལམ་ཡག་པོ་ཅན་ཞིག་ཡོང་ཐབས་བྱ་དགོས། བོད་རིགས་ན་གཞོན་མང་པོ་ཞིག་གིས་ཆང་དང་ཐ་མག་རྒྱན་རྩེད་སོགས་ལ་མགོ་འཁོར་ནས་མི་ཚེ་འཕྲོ་བརླག་ཏུ་འགྲོ་བཞིན་པའི་གནས་ཚུལ་གོ་རྒྱུ་འདུག་མ་འོངས་པར་བོད་རིགས་ན་གཞོན་ཚོ་བྱ་སྤྱོད་ངན་པ་འདིའི་རིགས་ལ་མགོ་མ་འཁོར་བར་ཤེས་ཡོན་ལྡན་པ་དང་ཡ་རབས་བཟང་སྤྱོད་ལྡན་པའི་བོད་པའི་བུ་ཕྲུག་ཚད་ལྡན་ཞིག་ཡོང་ཐབས་བྱ་བར་རང་རང་གི་ངོས་ནས་འབད་བརྩོན་བྱ་དགོས། བོད་པའི་བུ་ཕྲུག་ཅིག་རེད་ཟེར་དུས་གཞན་གྱི་ཆ་འཇོག་ཡོད་ས་ཞིག་དང་བརྩི་མཐོང་ཡོད་སའི་མི་རིགས་ཤིག་གསོ་སྐྱོང་བྱ་རྒྱུ་འདི་ཕ་མས་གཙོས་ང་ཚོ་མི་ཐོག་རྒན་པ་ཡོངས་རྫོགས་ལ་འགན་འཁྲི་བ་ཡིན་དུས། འདིའི་ཐོག་དམིགས་བསལ་གྱིས་ཤུགས་བརྒྱབ་ནས་འབད་བརྩོན་གནང་དགོས་ཀྱི་འདུག་ཅེས་རེ་འདུན་ཞུ་འདོད་བྱུང་། གསར་འགོད་པ། དྲི་བ་མཐའ་མ་ནི། བཙན་བྱོལ་བོད་གཞུང་གི་གོ་སྒྲིག་ལྟར། ད་ལོ་ཕྱི་ཟླ་10པའི་ཚེས་19ཉིན་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་ཡོད་ལ། དེ་བཞིན་ཕྱི་ཟླ་11པའི་ཚེས་2ཉིན་ལ་ཡང་འཛམ་གླིང་ག་ས་ག་ཏུ་བོད་ནང་གི་བོད་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཞིག་སྤེལ་ཡོད། བོད་གཞུང་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་རིམ་པ་སྤེལ་བ་འདི་དག་ལ་དགེ་མཚན་ག་རེ་ཡོད་པ་གཟིགས་ཀྱི་འདུག་སྐྱབས་རྗེ་ཀིརྟི་རིན་པོ་ཆེ། གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་ཡི་རིགས་ཀྱི་དགེ་མཚན་ནི། ལས་འགུལ་འདི་ཡི་རིགས་སྤེལ་བ་ལ་བརྟེན་ནས་བོད་ནང་དུ་རང་ལུས་མེར་སྲེག་གིས་མཚོན་ཞུ་འབོད་ཀྱི་ལས་འགུལ་སྤེལ་ནས་གྲོངས་འགྲོ་མཁན་དང་། ད་ལྟ་རྒྱ་ཡི་བཙོན་ཁང་ནང་དུ་མནར་གཅོད་ཚད་མེད་མྱོང་བཞིན་པ་རྣམས་ཀྱི་རེ་འདུན་དང་། བོད་མིའི་སྡུག་བསྔལ་གྱི་ཞུ་འབོད་འདི་རྒྱལ་སྤྱིའི་ཐོག་ཞི་བདེ་དང་དྲང་བདེན་ལ་དགའ་བའི་རྒྱལ་ཁབ་དང་མང་ཚོགས་རྣམས་ཀྱི་སྙན་དུ་འཁྱོལ་ཐུབ་པ་ཞིག་ཡོང་གི་ཡོད། འོན་ཀྱང་དེ་ཙམ་གྱིས་ང་ཚོའི་ལས་ཀ་གྲུབ་སོང་བ་དང་གྲུབ་འབྲས་ཐོན་སོང་བ་ཞིག་མ་རེད། བོད་མི་རིགས་ཀྱི་ཞུ་འབོད་ལ་གྲུབ་འབྲས་མ་ཐོན་བར་དུ་མུ་མཐུད་ནས་རྒྱལ་སྤྱིའི་ཐོག་འབོད་སྐུལ་དང་། རྒྱལ་ཁབ་དང་འཛམ་གླིང་མི་མང་ང་ཚོའི་རྒྱབ་སྐྱོར་ལ་འགུག་ཐུབ་པའི་ཀུན་སློང་མུ་མཐུད་ནས་བྱ་དགོས་པ་འདི་གལ་ཆེན་པོ་རེད། ཡོང་ཁུངས། ལུགས་ཟུང་གསུང་བཤད་བསླབ་བཏུས་ལས། ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ།